རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་བདེ་པོ་འཚམ་པོ་ཡིན་གྱི་རེ་བ་ཡོད། ད་ད་ལྟ་འདྲ་བོ་བྱས་ན་དེ་རིང་ང་གུང་སེང་ཡིན། དེ་རིང་གཟའ་ཕུར་བུ་རེད་ཤག་ར། ཡིན་ནའི་ད་ནམ་རྒྱུན་ང་གཟའ་ལྷག་པ་ལ་གུང་སེང་ཡིན་པ། ཁ་སང་ང་གཟའ་ལྷག་པ་ལ་དམིགས་བསལ་གྱི་ལས་ཀ་འདྲ་ཐོན་སོང་འགྲོ་གི་སོང་། ད་ལྟ་ཞོགས་ཀས་ད་ཕྲུ་གུ་དེ་ཚོ་སློབ་གྲྭ་ཕར་བཏང་། ཨ་ནི་ལས་ཀ་བྱེད་དགོས་ཡ་དེ་ཚོ་བྱས། ད་ཁ་སང་སྔོན་ལ་ཡ་ང་ཚོ་གི་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་རེད། བོད་ནས་ཡ་བོད་ལ་བསྡད་པའི་སྐབས་ཆུང་ཆུང་ལ་ཁོ་རང་མདོར་བསྡུས་ཅིག་དང་ཡང་དེ་ནས་རྒྱ་གར་བར་དུ་ག་འདྲ་སླེབས་ཡོད་མེད། དེ་མཐའ་མ་གི་བརྙན་ཐུང་ད་ལྟ་བཟོ་རྒྱུ་དེ་ཡོད། དགོངས་པ་མ་སོང་། བཟོ་ཡ་ཁྱོན་ནས་རག་མ་སོང་། ད་ང་གཉིས་ཆ་གུང་སེང་མཉམ་དུ་ད་དུས་ཚོད་སྟོན་དགོས་ཀྱི་འདུག་འོ་འདྲ་བྱས་ནས་དཀའ་ལས་དེ་འདུག་ད་དེ་རིང་འདྲ་བོ་ཅིག་ད་ང་རང་ད་ལྟ་དུས་ཚོད་དེ་འདུག་ར། དེ་ད་དུས་ཚོད་བཏོན་བྱས་ནི་ཁ་སང་དེ་སྔོན་ལ་ཡ་ང་ཚོ་བརྙན་ཐུང་སྔོན་མ་དེ་འདྲ་ཅིག་གི་ནང་ལོགས་ལ་ཡ་ད་ལྟ་ང་བོད་ནས་གླིང་སྒྲུང་ཀློག་ཤེས་ཀྱི་ཡོད། གླིང་གི་གེ་སར་རྒྱལ་པོ་གི་སྒྲུང་ཀློག་གི་ཡོད་ལབ་ཡིན་པ། དེ་ནང་ལོགས་ལ་ནི་ཁྱེད་རང་བྱུང་ན་གླིང་སྒྲུང་ཅིག་ཀློག་དང་ལབ་འདུག་ད་ང་ལ་ཡ་གླིང་སྒྲུང་འདྲ་ས་དེ་ག་ལ་ད་ལྟ་རྐང་གཅིག་ཡ་མེད། དེ་ལ་ཡ་ཨ་ནི་ཁ་སང་ཡ་མ་ཕེ་སི་བུག་ལབ་ར། ད་ལྟ་གུ་གལ་ད་དེ་ཚོ་ག་ས་ག་ལ་འཚོལ་བ་ཡིན་ར། ད་ལྟ་ད་སོ་ཤལ་མི་ཌི་ཡ་ག་ས་ག་ལ་འཚོལ་བ་ཡིན། དམིགས་བསལ་གྱི་གླིང་སྒྲུང་འདྲ་བོ་དེ་འདྲ་རག་གི་མི་འདུག་ད་ད་ལྟ་ང་དེ་ལ་གཅིག་རག་སོང་ར། དེ་འཁྲུག་གླིང་རྩ་ནས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཡིན་ནའི་གང་ལ་དམིགས་བསལ་ཟེར་བྲིས་མི་འདུག་གླུ་དེ་ད་འབྲུག་མོ་གི་གླུ་ཅིག་རེད་ཤག་ར། འོན་ཏེ་ངས་ཁ་སང་ཚུར་རག་སོང་། ད་ངས་ད་ང་སྔོན་མ་ནང་བཞིན་ད་ལྟ་བསྐུར་ཐུབ་ཀྱི་མི་འདུག་ག་ཅི་ན་སྔོན་མ་ང་ད་ཉི་མ་རྟག་པར་བསྐུར་བསྡད་དུས་ག་ལ་དེ་ཧ་གོ་གི་འདུག་ད་ད་ལྟ་འདྲ་བས་ན་གླུ་བསྐུར་མ་ཤེས་མཁན་བཟོ་འདྲ་དེ་ཁྱད་མཚར་ཆགས་ཤག་ར། ཡིན་ནའི་ད་ང་རང་ག་རེ་ཤེས་ཀྱི་ཡོད་མེད་དེ་ཁྱེད་རང་ཚོ་ལ་ཡ་མ་ད་ཁྱེད་རང་ཚོ་གི་རེ་བ་རྒྱབ་པ་ནང་བཞིན་ཡིན་ད་ཡིན། ཐབས་ཤེས་བྱེད་ཡ་ཡིན་ད་ར། ད་གླུ་ལེན་ཡིན་ད་གླུ། ད་གླུ་ལེན་ཡིན་ད། གླུ་ཨ་ལ་ལ་མོ། དེ་སྐོར། སྐུ་ཐང་ག་འདྲ། གླུ་ཨ་ལ་ལ་མོ། གླུ་ཐ་ལ་ལ་མོ་ཐ་ལ་ལེ་ཡ། དེ་སྐོར། གླུ་ཐ་ལ་ལ་མོ་ཐ་ལ་ལེ། དེ་སྐོར། དུས་སྐྱོ་ཞེ་ན་འདི་ད་ངས་ནམ་རྒྱུན་སྐྱོར་སྟངས་འདྲ་མི་འདྲ་གསུམ་བཞི་ཡིན་ན་ཤེས་གི་ཡ། དེ་སྐྱོར་ཡ་ན་འགྲིག་ས་ར། གླུ་ཐ་ལ་ལ་མོ་ཐ་ལ་ལེ་ཡ། ཨ་ལ་དེ་ལ་མོ་ཨ་ལ་རེ་ཤ་ཡུ་ལོ་གོས་པའི་ཞིང་ཁམས་སུ་ཡ། དུང་ལོ་ལྡན་པ་པའི་ཕོ་བྲང་ན་ཡ། གསེར་ལོ་ལྡན་པ་པའི་ཁྲི་སྟེང་ན། མ་ཐུགས་རྗེ་སྒྲོལ་དཀར་ལྷ་ཡི་རྩེ་ཡ། རྩེ་གཅིག་དེ་ཡི་རྗེས་སུ་བ་འདི་ཡ། ཚོགས་བསགས་མེད་དགའ་སྟོན་བསྩལ་དུ་གསོལ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ལི་སོ་ཅེ་ལ་དེ་དཀར་པོ་རེད་ཡ། གླིང་དུ་དང་སྤང་ལྗོངས་ཕྱུག་མོ་རེད། གླིང་བདེ་སྐྱིད་ཆགས་པའི་གསེར་གཞོང་རེད་ཡ། མ་ང་དང་ང་ངོ་མ་ཤེས་ན་ཡ། ས་གླིང་དཀར་པོ་འབྲུག་འདབ་དང་བདུན། ལྕགས་རི་རྒྱལ་པོའི་རྔམ་དང་བརྒྱད་ཡ། དུང་མཚོ་དཀར་མོའི་རླབས་དང་དགུ་ཡ། ཕོ་བྲང་སྟག་རྩེ་གསེར་དང་བཅུ། བཅུ་འཛོམས་དེ་བཀྲ་ཤིས་ར་བ་ནས་ཡ། དགའ་ཤ་ལོ་སེང་ལྕམ་འབྲུག་མོ་ཡིན་ཡ། གླུ་འདི་ཡི་གླུ་ངོ་མ་ཤེས་ན། ཨ་སེམས་མི་འགུག་སེང་འབྲུག་འཇོ་ཟེར་ཡ། ང་ཤ་ཁྲག་གཟུགས་སུ་གྲུབ་ན་ཡ་ཡ། ལྷ་སྒྲོལ་མ་དཀར་མོས་གྲུབ་པ་ཡིན། ཞལ་ངོ་མི་གླེང་བ་སྨོན་ལམ་ཆེ་ཡ། ཡ་ཤ་ལོ་སྟོན་པའི་སྲས་མོ་རེད་ཡ། གཟུགས་བྱད་པ་མི་འདྲ་བྲིས་པ་འདྲ། མི་ཡི་མདོག་མི་དགོས་རང་འགྲོ་ཡིན་ཡ། ཀ་ཡ་གངས་ནི་སེང་གེ་ཅན་ཡ། དོག་མོ་དེ་ས་ནི་སྤྱང་ཀ་འཁྲུངས། ལོ་སྤྲིན་སེ་ནི་གཡུ་འབྲུག་འབའ་ཡ། སེང་ལྕམ་དེ་འབྲུག་མོ་དེ་ནི་མཐོ་ཡ། ཤ་ལོའི་སེང་ལྕམ་འབྲུག་མོ་ངོས། གླིང་སེང་ཆེན་ལྕགས་པོ་ཤོ་བ་འབོ་ཡ། མཐོན་པོ་གཉའ་གནོན་ནམ་མཁའི་དགུང་ཡ། དམའ་བོ་མདའ་ནི་ཅུང་མཁན་སོན། ལྟོ་ཆུ་དེ་རྫོགས་པའི་སེ་ནོན་ཉོན་ཡ། ང་སྔོན་ས་ལས་ཅེ་ཅག་མ་ཐོན་ཡ། ཅེ་ཚོང་ས་ཆུ་མེད་སོན་འཇོ་རྒྱ། མི་ང་ལ་ཤ་ཅི་ཡོད་པ་འདི་ཡ། ཕྱི་རི་མོ་གཡུ་འབྲུག་ཁ་སྤྲོད་པ་ཡ། ནང་རི་མོ་བཀྲ་ཤིས་རྟགས་བརྒྱད་པ། ལོ་རི་མོ་མ་བཞི་འདབ་བརྒྱད་ཡོད་ཡ། ཤ་ཁ་རྗེ་གླང་ཆེན་ཅི་འདྲ་ཡོད་ཡ། ཤ་ལུང་རྒྱ་མཚོའི་ནང་ང་ཡོད། མི་སུ་ལ་མེད་དེ་དམ་བཅའ་ཡོད་ཡ། གླིང་སེང་ཆེན་རྒྱལ་པོ་ཁྱེད་ལ་འབུལ་ཡ། ངའི་ལག་ན་ཡོད་པའི་ཆང་ཞིག་འདི་ཡ། ཆང་འདི་ཡི་ལོ་རྒྱུས་ཤེས་པ་ན། ན་ཨ་སྔོན་སྤྲིན་གྱི་ཞིང་རུ་ནས་ཡ། ལྷོ་གཡུ་འབྲུག་སྔོན་མོའི་ངང་གིས་བཀྲ་ཡ། གསེར་འོད་ཀྱིས་ཀྱི་ལོ་མ་འཁྱུག། བདུད་རྩི་གསེར་མའི་སྦྲང་ཆར་འབབ་ཡ། སྦྲང་ཆར་འདི་ཡི་དམ་པའི་བཅུད་ཡ། ཆང་འདི་ན་ས་གཞི་གཅིག་ལ་འབབ། ས་དོག་མོའི་རིན་ཆེན་གསེར་གཞོང་ན་ཡ། འབྲུ་སྣ་ལྔའི་ལོ་ཏོག་ཞིང་ལ་འཁྲུངས་ཡ། སྟོན་འབྲུ་རུ་ཡ་ལ་སོ་བའི་དྲི། མཛོ་ཆུང་གང་ཡ་ལ་ཉང་ཆ་ཤེས་ཡ། དེ་སྐོར་སྐར་མ་ག་ཚོད་རེད། ད་ཕལ་ཆེར་འགྲིག་ས་རེད། སྐར་མ་4་ཀློག་ཚར་སོང་། དེ་ནས་མ་མུ་མཐུད་ཀློག་ན་ཀློག་ཚར་ཡ་ཁོ་ར་ཡོད་ས་མ་རེད། ཁྱོད་ཚོ་ཉན་ཡ་ཉོ་ཡ་བྱ། སྐད་ནི་ཡོད་མ་ར། ཨ་ནི་ཐུགས་རྗེ་གནང་། ཁྱེད་རང་ཚོ་གི་ད་ལྟ་དེ་རེ་བ་བརྒྱབ་པ་ནང་བཞིན་ནི་ངས་དེ་ལས་མདོར་བསྡུས་ཅིག་ཀློག་བཞག་ཡོད། ཐུགས་རྗེ་གནང་།